ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོའི་བོད་ཟླ་3་པ་ནག་པ་ཟླ་བའི་ཚེས་པ་29་དང་། ཕྱི་ལོ་2025་ལོའི་ཟླ་བ་5་པའི་ཚེས་26་རེས་གཟའ་ཟླ་བ་རེད། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་གཏན་འཁེལ་བའི་སྐོར་དང་། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་འབྲུག་ཚེ་བརྟན་ལགས་དང་། སྤྱི་འཐུས་བསྟན་འཛིན་འཇིགས་བྲལ་ལགས་རྣམ་གཉིས་ནས་སུ་ན་དང་བཀྲ་ཤིས་གླིང་དང་རྡོ་རྗེ་གླིང་དུ་གཞུང་འབྲེལ་ས་བགོས་ཕྱོགས་བསྐྱོད་གནང་བའི་སྐོར། སྤྱི་འཐུས་བསྟན་པ་ཡར་འཕེལ་ལགས་དང་སྤྱི་འཐུས་རྒྱལ་ལྡོང་ཕུར་པ་རྡོ་རྗེ་ལགས་རྣམ་གཉིས་ནས་བལ་ཡུལ་ཁུལ་གྱི་གཞུང་འབྲེལ་ས་བགོས་ཕྱོགས་བསྐྱོད་ཡོངས་སུ་ལེགས་གྲུབ་བྱུང་བའི་སྐོར། སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་འཇར་མན་གྱི་གནད་ཡོད་མི་སྣ་ཁག་ཅིག་དང་མཇལ་འཕྲད་གནང་བའི་སྐོར། ད་ག་ནང་བཞིན་ཆོས་རིག་ལས་ཁུངས་ནས་ཟླ་དྲུག་ཟབ་ཁྲིད་ཐེངས་12་པའི་སློབ་མ་གསར་བསྡུ་ཡི་གསལ་བསྒྲགས་སྤེལ་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རིང་མིན་བརྟན་བཞུགས་བསྟར་འབུལ་ཞུ་གཏན་འཁེལ་འདུག་དེ་ཡང་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་གཞུང་འབྲེལ་དྲ་རྒྱར་གཞིགས་ན། རིང་མིན་སྤྱི་ཟླ་6་པའི་ཚེས་4་ཉིན་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྡོར་གླིང་གཏན་སློབ་ཀྱི་སློབ་ཟུར་ཚོགས་པ་དང་། ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པ། མི་ནི་སོ་ཊ་ཨ་རིའི་བོད་མིའི་སྤྱི་མཐུན་ཚོགས་པ་བཅས་ཐུན་མོང་ནས་བརྟན་བཞུགས་བསྟར་འབུལ་ཞུ་རྒྱུའི་གསལ་བསྒྲགས་བསྐྱངས་འདུག་བོད་མི་མང་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་འབྲུག་ཚེ་བརྟན་ལགས་དང་སྤྱི་འཐུས་བསྟན་འཛིན་འཇིགས་བྲལ་ལགས་རྣམ་གཉིས་ནས་རྒྱ་གར་བྱང་ཤར་ཁུལ་དུ་གཞུང་འབྲེལ་ས་བགོས་ཕྱོགས་བསྐྱོད་གནང་བཞིན་ཡོད་པ་ལྟར། ཉེ་ལམ་ཕྱི་ཚེས་22་ཉིན་མོར་སུ་ན་དང་བཀྲ་ཤིས་གླིང་དང་། ཕྱི་ཚེས་23་ཉིན་མོར་རྡོ་རྗེ་གླིང་བོད་མིའི་གཞིས་ཆགས་བཅས་སོ་སོར་གཞུང་འབྲེལ་ས་བགོས་ཕྱོགས་བསྐྱོད་གནང་འདུག་དེ་ཡང་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་འབྲུག་ཚེ་བརྟན་ལགས་དང་སྤྱི་འཐུས་བསྟན་འཛིན་འཇིགས་བྲལ་ལགས་རྣམ་གཉིས་ནས་སུ་ན་དང་བཀྲ་ཤིས་གླིང་བོད་མིའི་གཞིས་ཆགས་སུ་དགའ་ལྡན་ཡིད་དགའ་ཆོས་གླིང་དགོན་པ་དང་། བཀའ་བརྒྱུད་བསམ་འགྲུབ་དར་རྒྱས་ཆོས་གླིང་། ཕུན་ཚོགས་རྔ་ཡབ་ཆོས་འཁོར་གླིང་དགོན་པ། གུམ་ས་སྐྱ་གུ་རུ་མདོ་སྔགས་ནོར་བུའི་གླིང་། འབྲུག་གསང་སྔགས་ཆོས་གླིང་བཅས་ཀྱི་དགོན་པ་བཅས་སུ་མཆོད་མཇལ་དང་། ས་གནས་འགོ་འཛིན་ལས་ཁུངས་དང་ས་གནས་རང་བདེན་ཚོགས་ཆུང་གི་ལས་ཁུངས། ས་གནས་མཉམ་འབྲེལ་ལས་ཁུངས་བཅས་སུ་གཟིགས་ཞིབ་གནང་འདུག་པ་མ་ཟད། སུ་ན་དང་སམ་བྷོ་ཊ་སློབ་གྲྭར་ཆེད་ཕེབས་ཀྱིས་སློབ་གྲྭའི་འཛིན་ཁང་དང་ཉལ་ཁང་སོགས་ལ་གཟིགས་སྐོར་དང་། སློབ་གྲྭའི་དགེ་ལས་རྣམ་པ་དང་ཐུག་འཕྲད་གནང་འདུག་དེ་བཞིན་སྤྱི་འཐུས་རྣམ་གཉིས་ནས་ས་གནས་མཉམ་འབྲེལ་གྱི་ཚོགས་ཁང་ནང་དུ་སུ་ན་དང་བཀྲ་ཤིས་གླིང་གི་ས་གནས་མང་ཚོགས་དང་ཐུག་འཕྲད་ཀྱིས་ལམ་སྟོན་གསུང་བཤད་གནང་བ་དང་། མང་ཚོགས་ཀྱིས་དགོངས་ཚུལ་དང་དོགས་འདྲི་ཕུལ་བ་ཁག་ལ་ལན་འདེབས་གསལ་བཤད་བཅས་གནང་འདུག་ཕྱི་ཉིན་ཕྱི་ཚེས་23་ཉིན་མོར་སྤྱི་འཐུས་རྣམ་གཉིས་ནས་རྡོ་རྗེ་གླིང་བོད་མིའི་གཞིས་ཆགས་སུ་ཕྱོགས་ཕེབས་ཀྱིས་རྙིང་དགོན་ཕུན་ཚོགས་པད་མ་ཆོས་འཁོར་གླིང་དུ་མཆོད་མཇལ་ལ་ཕེབས་ཏེ། རྡོར་གླིང་སམ་བྷོ་ཊ་གཏན་ཉིན་སློབ་གྲྭར་ཆེད་ཕེབས་ཀྱིས་སློབ་གྲྭའི་འཛིན་ཁང་དང་ཉལ་ཁང་། ལས་ཤག་རང་ཚོགས་བཟོ་གྲྭ། ས་གནས་འགོ་འཛིན་ལས་ཁུངས་གསར་རྒྱག་གི་ལས་གཞི་བཅས་སུ་གཟིགས་སྐོར་འཚམས་གཟིགས་གནང་འདུག་ལྷག་པར་དུ་སྤྱི་འཐུས་རྣམ་གཉིས་ནས་རྡོར་གླིང་སློབ་གྲྭའི་ཚོགས་ཁང་ནང་དུ་ས་གནས་བོད་མི་མང་ཚོགས་དང་སློབ་གྲྭའི་སློབ་མ་རྣམས་ལ་གཙོ་བོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དང་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་གནང་ཕྱོགས། བོད་ཀྱི་རྩ་དོན་འཐབ་རྩོད་དང་འབྲེལ་བའི་རྒྱལ་སྤྱི་དང་རྒྱ་ནག་ནང་གི་གནས་སྟངས། ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་བཅས་ཀྱི་ཐོག་ལ་གསུང་བཤད་བཅས་གནང་འདུག་གཞན་ཡང་སྤྱི་འཐུས་རྣམ་གཉིས་ནས་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་དུ་ཆེད་ཕེབས་ཀྱིས་ཚོགས་པའི་ལས་སྣེ་རྣམ་པ་དང་བཞུགས་མོལ་ཚོགས་འདུ་སྐོང་ཚོགས་ཀྱིས་བོད་ཀྱི་རིག་གཞུང་གི་གལ་གནད་སྐོར་ལ་ལམ་སྟོན་གནང་བ་དང་སྦྲགས། ཚོགས་པའི་ལས་དོན་མུ་མཐུད་ཚགས་ཚུད་གནང་དགོས་པའི་ཞབས་སྐུལ་གནང་ཡོད་པ་རེད། ཡང་བོད་མི་མང་སྤྱི་འཐུས་བསྟན་པ་ཡར་འཕེལ་ལགས་དང་སྤྱི་འཐུས་རྒྱལ་ལྡོང་ཕུར་པ་རྡོ་རྗེ་ལགས་རྣམ་གཉིས་ཀྱིས་བལ་ཡུལ་ཁུལ་གྱི་གཞུང་འབྲེལ་ས་བགོས་ཕྱོགས་བསྐྱོད་ཡོངས་སུ་ལེགས་གྲུབ་བྱུང་འདུག་དེ་ཡང་སྤྱི་འཐུས་རྣམ་གཉིས་ནས་ཕྱི་ཚེས་16་ཉིན་མོར་བལ་ཡུལ་སྙེ་ཤང་བྲག་དཀར་སྐྱིད་ཕུག་ཉི་མ་རྫོང་དུ་རྗེ་བཙུན་མི་ལ་རས་པ་དང་ཁྱི་ར་བ་མགོན་པོ་བཅས་མཇལ་བའི་རྣམ་ཐར་ངོ་མཚར་ཅན་གྱི་སྒྲུབ་ཕུག་དང་སྒྲུབ་ཆུ་ཡུལ་དགོན་བཅས་སུ་གནས་གཟིགས་སུ་ཕེབས་ཏེ། བློ་འཕེལ་གླིང་གཏན་འཇགས་སློབ་གྲྭར་ཆེད་ཕེབས་ཀྱིས་སློབ་གྲྭའི་འཛིན་ཁང་དང་དཔེ་མཛོད་ཁང་། རྩེད་ཐང་། ས་གནས་མང་ཚོགས་ཀྱི་ཚོགས་ཁང་གསར་རྒྱག་གི་ལས་གཞི་བཅས་ལ་གཟིགས་སྐོར་གནང་འདུག་གཞན་ཡང་སྤྱི་འཐུས་རྣམ་གཉིས་ནས་ས་གནས་འགོ་འཛིན་དང་ས་གནས་རང་བདེན་ཚོགས་ཆུང་གི་ཚོགས་གཙོ་དང་ཚོགས་མི། ས་གནས་འབྲེལ་མཐུད་པ། སློབ་གྲྭའི་དགེ་ཆེ་དང་དགེ་རྒན་གྱིས་གཙོས་པའི་ས་གནས་ཀྱི་གནད་ཡོད་མི་སྣ་རྣམ་པ་ལྷན་ཞུགས་ཐོག་མི་མང་ཚོགས་འདུ་ཞིག་སྐོང་ཚོགས་ཀྱིས་ལམ་སྟོན་གསུང་བཤད་གནང་བ་དང་སྦྲགས། མི་མང་གི་བདེ་སྡུག་ཁག་ལ་གསན་བཞེས་བཅས་གནང་འདུག་ཕྱི་ཚེས་19་ཉིན་མོར་སྤྱི་འཐུས་རྣམ་གཉིས་ནས་བལ་ཡུལ་གྱི་རྒྱལ་ས་ཀཏ་མན་ཌུར་བལ་ཡུལ་གངས་ཅན་བདེ་རྩའི་སྤྱི་ཁྱབ་དྲུང་ཆེ་ཚེ་རིང་སྟོབས་རྒྱལ་ལགས་དང་བལ་ཡུལ་སྐུ་ཚབ་དོན་ཁང་གི་དྲུང་ཆེ་ཀརྨ་རྒྱལ་མཚན་ལགས་རྣམ་གཉིས་དང་ཐུག་འཕྲད་ཀྱིས་སྤོག་ར་གཞིས་ཆགས་ཁག་དང་གློ་ཚེ་རོགས་རྣམ་གླིང་། རྡོ་ཐང་ནོར་འཛིན་གླིང་བཅས་སུ་གནས་སྡོད་བོད་མི་མང་ཚོགས་ཀྱི་བདེ་སྡུག་ཁག་ལ་དཀའ་སེལ་ཐབས་ལམ་ཇི་དགེའི་སྐོར་ལ་བཀའ་བསྡུར་གནང་སྟེ། ཐེངས་འདིའི་བལ་ཡུལ་ཁུལ་གྱི་གཞུང་འབྲེལ་ས་བགོས་ཕྱོགས་བསྐྱོད་ཡོངས་སུ་ལེགས་གྲུབ་བྱུང་འདུག་བོད་མིའི་སྒྲིག་འཛུགས་ཀྱི་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཉེ་ལམ་ཕྱི་ཚེས་20་དང་21་ཉིན་མོར་འཇར་མ་ནི་གྲོང་ཁྱེར་ཧྥ་རེང་ཧྥུར་དུ་ཆེད་ཕེབས་ཀྱིས་འཇར་མ་ནི་གི་གནད་ཡོད་མི་སྣ་ཁག་ཅིག་དང་མཇལ་འཕྲད་གནང་འདུག་དེ་ཡང་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་དང་བོད་མིའི་སྒྲིག་འཛུགས་ཀྱི་གཏན་འཇགས་ཐབས་ཇུས་འཆར་འགོད་ཚོགས་ཆུང་གི་སློབ་སྟོན་པ་སྐལ་བཟང་རྒྱལ་མཚན་ལགས། སྐུ་ཚབ་དོན་ཁང་གི་རྒྱལ་ཚོགས་སུ་བོད་དོན་ཞུ་གཏུག་ལས་བྱེད་ཕུན་ཚོགས་སྟོབས་རྒྱལ་ལགས་བཅས་ནས་འཇར་མན་བོད་ཀྱི་གྲོགས་པོ་ཚོགས་པའི་ཚོགས་གཙོ་སྐུ་ཞབས་ཧྥ་རེང་ཨོཊ་ལགས་དང་ཧེ་སན་མངའ་སྡེའི་སྣེ་ཤན་པའི་སྤྱི་ཁྱབ་འགན་འཛིན་སྐུ་ཞབས་ཌི་ཏར་བེན་ལགས་བཅས་དང་མཇལ་འཕྲད་ཀྱིས་བོད་དོན་ཐོག་ལ་མཉམ་ལས་ཀྱི་ལས་དོན་ཚགས་ཚུད་གོང་མཐོར་གཏོང་ཕྱོགས་ཐད་ལ་བཀའ་བསྡུར་གནང་འདུག། གཞན་ཡང་བོད་མིའི་སྐུ་ཚབ་རྣམ་པས་འཇར་མ་ནི་ཁྲིམས་རྩོད་པ་དང་ཧེ་སན་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཟུར་པ་སྐུ་ཞབས་རོ་ལན་ཀོག་ལགས་དང་མཇལ་འཕྲད་ཀྱིས་འཛམ་གླིང་གི་ཆབ་སྲིད་འགྱུར་འགྲོས་དང་བོད་ནང་གི་གནས་སྟངས། འཇར་མན་གཞུང་གིས་བོད་དོན་འཐབ་རྩོད་ལ་རྒྱབ་སྐྱོར་ཤུགས་ཆེ་རུ་གཏོང་ཕྱོགས་སྐོར་ལ་བཀའ་བསྡུར་གནང་འདུག། སྐབས་དེར་སྐུ་ཞབས་རོ་ལན་ཀོག་ལགས་ཀྱིས་བོད་དོན་ཐོག་ལ་རྒྱབ་སྐྱོར་མུ་མཐུད་གནང་རྒྱུའི་བསྐྱར་ནན་གནང་བ་མ་ཟད། ལྷག་པར་དུ་བོད་དོན་བདེན་མཐའ་གསལ་ཐབས་ཀྱི་ཐབས་བྱུས་འཛིན་ཕྱོགས་ཐད་ལ་རྒྱལ་སྤྱིའི་ཆབ་སྲིད་ཀྱི་གནས་སྟངས་དང་མཐུན་པའི་གོམ་བགྲོད་ཇི་ལྟར་གནང་དགོས་པ་དང་། མ་འོངས་གནས་སྟངས་འགྱུར་འགྲོས་ལ་བལྟས་ནས་ཐབས་ལམ་ཞིག་དམིགས་དགོས་པ་གསུངས་འདུག། དེ་བཞིན་བོད་མིའི་སྐུ་ཚབ་རྣམ་པས་འཇར་མན་བོད་ཁང་དང་ལྷན་དུ་བོད་ཀྱི་དུས་ཆེན་ཁག་སྲུང་བརྩི་དང་བསྟུན། སྐུའི་གོ་སྟོན་དང་འབྲེལ་བའི་སྐུ་པར་འགྲེམས་སྟོན་དང་བོད་ཀྱི་ཆོས་དང་རིག་གཞུང་གི་གལ་གནད་སྐོར་ཡུལ་དེ་ཡི་མང་ཚོགས་ནས་དོ་སྣང་ཡོང་རྒྱུར་མཉམ་ལས་ཀྱི་ལས་དོན་གནང་ཕྱོགས་སྐོར་ལ་གོ་བསྡུར་སོགས་གནང་ཡོད་པ་རེད་འདུག། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་བོད་རིགས་གཞོན་སྐྱེས་རྣམས་དང་ལྷག་པར་དུ་མཐོ་སློབ་ནས་ཐོན་པའི་གཞོན་སྐྱེས་རྣམས་ལ་དམིགས་པའི་ཟླ་དྲུག་ཟབ་ཁྲིད་ཐེངས་12པའི་སློབ་མ་གསར་བསྡུ་ཞུ་རྒྱུའི་གསལ་བསྒྲགས་སྤེལ་འདུག། དེ་ཡང་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་དང་ཧུན་སུར་དུ་རྟེན་གཞི་བྱས་པའི་དཔལ་ལྡན་སྨད་རྒྱུད་གྲྭ་ཚང་གི་གངས་ཅན་རིག་གནས་སློབ་གྲྭ་གཉིས་ཟུང་འབྲེལ་གྱི་གོ་སྒྲིག་འོག་མཐོ་སློབ་ནས་སློབ་མཐར་སོན་པའི་བོད་རིགས་སློབ་མ་རྣམས་ལ་བོད་ཀྱི་སྐད་ཡིག་དང་ནང་དོན་རིག་པའི་ཟབ་ཁྲིད་བཅས་ཟླ་བ་6གི་རིང་ལ་བོད་ཀྱི་སྐད་ཡིག་དང་རིགས་ལམ། རྩོམ་རིག། སྒོམ་སོགས་སློབ་ཁྲིད་གནང་བཞིན་ཡོད་པ་ལྟར། ཟླ་དྲུག་ཟབ་ཁྲིད་ཐེངས་12པ་དེ་བཞིན་རིང་མིན་སྤྱི་ཟླ་7པའི་ཚེས་1ནས་སྤྱི་ཟླ་12པའི་ཚེས་31བར་གོ་སྒྲིག་ཞུ་རྒྱུའི་གསལ་བསྒྲགས་སྤེལ་འདུག། ཟླ་དྲུག་ཟབ་ཁྲིད་འདིའི་ནང་ལ་ཞུགས་བློ་ཡོད་རིགས་རྣམ་པས་སྤྱི་ཟླ་6པའི་ཚེས་13འགྱངས་མེད་ཆོས་རིག་ལས་ཁུངས་ཀྱི་རིག་གཞུང་ཚན་པར་འཚང་སྙན་ཕུལ་ཐུབ་པ་བརྗོད་ཀྱི་འདུག། གཞི་རྩའི་བོད་ཀྱི་སྐད་ཡིག་དང་ནང་དོན་རིག་པའི་ཟླ་དྲུག་ཟབ་ཁྲིད་འདི་བཞིན་ཕྱི་ལོ་2014ལོ་ནས་འགོ་འཛུགས་གནང་བ་ཞིག་ཡིན་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་vote.asia་དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམས་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།